ག་ཡིན་ནའི་མེད་ནའི་ད་ཅིག་ཆོས་བྱེད་མཁན་གྱི་ད་རྟེན་བཟང་པོ་ཅིག་ལ་འགྲོ་ཐུབ་ཡ་ཅིག་ད་གལ་ཆེ་ཤོས་དེ་རེད། དེ་ལས་ཚེ་ཡ་ཅིག་ལ་སང་ད་ཚེ་འདི་རྐྱང་རྐྱང་ཁོ་དོན་དུ་ཉན་གྱི་ཡིན་ན་སངས་རྒྱས་ཀྱི་ཆོས་གསུང་ས་གི་ཨ་ནི་གྲལ་ནས་བུད་སོང་བ་རེད་གསུང་གི་འདུག་ཨ། དེ་ལས་རྡོ་རྗེ་ཞེས་བུ་བ་མཛད་དེ་ད་ད་ལྟ་འདི་སྐབས་དུས་དེ་ལ་ད་དེ་དེ་ཚོ་དེ་དེ་ཞུ་ཐུབ་ན་ཡག་པོ་རེད། དེ་ནི་ཕར་ཕེབས་ཚར་སོང་ན་ཁག་པོ་ཡོད་རེད། ད་དེ་ཚོ་ཀློག་རྒྱུ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་རིག་སྔགས་འཕགས་པ་ལྷ་གི་སྤྱོད་བསྡུས། ཨ་ནི་དཔལ་ལྡན་ཟླ་བའི་རྡོ་རྗེ་སེམས་དཔའི་སྒྲུབ་ཐབས། འོ་ད་དེ་ཚོ་གི་ལུང་རྒྱུན་ཡོད་རེད་པ། ད་སེང་ཕྲེང་སོགས་གཟིགས་པའི་ང་རྒྱལ་བཅག་སྟེ། ད་དེ་ཞེ་པོ་ཕན་གྱི་ཡོད་རེད། འདི་ང་ཚོ་གཞན་མ་གཏོགས་ཅིག་གིས་ནི་སེང་ཕྲེང་རྗེ་རིན་པོ་ཆེས་མཛད་པ་མ་རེད་ཟེར་གྱི་སྐད་ཆ་ཅིག་སླེབས་ཡོང་གི་འདུག་ཨ། འདིའི་ལན་དེ་གོང་ས་སྐྱབས་མགོན་ཆེན་པོས་ལན་ཚ་པོ་ཞེ་པོ་བསྐྱོན་པ་རེད། ཀུན་བཟང་བླ་མའི་ཞལ་ལུང་། ཉི་གེ་དམ་ས་ཁྲིད་གནང་བའི་ཁ་ཐུག་དེ་ལ། དེའི་བར་དུ་ཅིག་ལ་དཔེ་ཆ་ཅིག་མར་གནང་ཡག་ཅིག་འདུག་དེ་བྱས་སོ། དེ་མ་རུ་དེ་ནང་ལོགས་ལ། གནའ་བོའི་སེང་ཕྲེང་རྗེ་རིན་པོ་ཆེ་གིས་མཛད་པ་མ་རེད་མདོར་བསྡུས་ཅིག་འདུག་ཨ། ད་འདི་དགོས་མ་རེད་གསུངས་སོང་ཨ། འདི་རྩོད་པ་དགོས་ཡ་ཡོད་མ་རེད། དེ་རིང་ཁ་སང་འདི་འདྲས་ཀྱི་རྩོད་པ་དགོས་ཡ་ཡོད་མ་རེད། དེ་འདྲས་ཡིན་པ་ཡིན་ན་སྟག་ཚང་ལོ་ཙཱ་བ། ཨ་ནི་རྗེ་རིན་པོ་ཆེ་སེང་ཕྲེང་གཟིགས་ནས་ཨ་ནི་གཞི་ནས་ང་རྒྱལ་ཆག་བྱས། ཨ་ནི་རྗེ་རིན་པོ་ཆེ་ལ་ཡ་དེ་ནི་བསྟོད་པ་མཛད་ཡོད་རེད་པ། འོ་དེ་ལན་ད་ག་རང་འགྲིག་ཚར་ད། སྟག་ཚང་ལོ་ཙཱ་བ་མཁས་པ་ཞིག་རེད་པ། ཨ་ནི་དང་པོ་རྗེ་རིན་པོ་ཆེ་དགག་པ་རྒྱག་རེད་པ། ཨ་ནི་སེང་ཕྲེང་གཟིགས་ནས་རྗེ་རིན་པོ་ཆེ་དད་པ་སྐྱེས་རེད་པ། དེ་ཡིན་ཙང་སེང་ཕྲེང་རྗེ་རིན་པོ་ཆེས་མཛད་པ་ད་སྐད་ཆ་ཁོ་རང་མི་འདུག་ག། ཡིན་ནའི་ད་དེ་རིང་ཁ་སང་སྐད་ཆ་འདྲ་མང་ཞིག་སླེབས་ཡོང་གི་འདུག་ག། དེ་ཚོ་ལ་ཡ་ད་འདི་ཚོ་ཞེ་པོ་ཕན་གྱི་ཡོད་རེད། དེ་ཚོ་གསུངས་མེད་ན་ང་ཚོ་ག་ལེ་ག་ལེ་ཡང་ཤོར་འགྲོ་གི་རེད། མི་ཁ་ཤུགས་ཆེ་ཆུང་ཤོར། ཨ་ནི་དངོས་གནས་རྗེ་རིན་པོ་ཆེས་བརྩམས་པ་དེ་མ་རེད་ཟེར་ལབ་ན་ཨ་ནི་ཡོངས་རྫོགས་ཅིག་ལ་ཨོ་ད་ཡིན་ས་མ་རེད་ཟེར་ཙམ་སླེབས་ཡོང་གི་རེད་པ། ཡིན་ཙང་ཨ་ཁུ་ཤེས་རབ་རྒྱ་མཚོ་གིས་འདིའི་ནང་ལ་བཀོད་བཞག་པ་དེ་ཚོ་བོད་ཡིག་འཇོག་ཡིན་པ་ཡིན་ཙང་ཁོ་དཔེ་ཆ་དེ་མ་བཀླགས་བར་དུ་འདི་བསྡད་ཀྱི་རེད་པ། ཡིན་ཙང་འདི་ལན་དེ་གཟིར་པོ་ཞེ་པོ་བརྒྱབ་སོང་། ང་ཚོ་དེ་དུས་དོ་སྣང་བྱས་ཡིན་པ། ད་ག་འདྲ་རེད་སོང་ཡོང་བསམ་དེ་ཁ་ཐུག་དེ་ལ། འོ་ད་དེ་ལན་དེ་འདྲ་ཡག་པོ་བསྐྱོན་སོང་། ད་མི་ཐམས་ཅད་མཁྱེན་པ་རེད་རེད་པ། སྟག་ཚང་ལོ་ཙཱ་བས་སེང་ཕྲེང་གཟིགས་ནས་རྗེ་རིན་པོ་ཆེར་དད་པ་སྐྱེས་པ་རེད་པ། དེ་ཡིན་ཙང་སེང་ཕྲེང་རྗེ་རིན་པོ་ཆེས་མཛད་པ་སྟག་ཚང་ལོ་ཙཱ་བས་ཁས་ལེན་གྱི་འདུག་ག། དེ་ཡིན་ཙང་ད་དེང་སང་གཅིག་ཙམ་མ་རེད་སྐད་ཆ་དེ་མེད་ན་ཡག་གི་རེད་ཟེར་གོ་འདུག་ཟེར་དེ་འདྲ་ཅིག་བཞག་རྗེས་ལན་དེ་འདྲ་ཡག་པོ་བསྐྱོན་སོང་ང་། གཞན་མ་ཚོ་དེང་སང་ཤོར་འགྲོ་བྱེད་ཀྱི་འདུག་ག། ད་ང་རང་ཚོ་ལ་དོ་སྣང་ཡོད་མ་རེད། དེ་རིང་ཁ་སང་ད་དཔེ་ཆ་བརྩམས་མཁན་མང་པོ་འདུག་ག། དེ་ཚོ་འགྲོ་རྒྱུ་བྲིས་དགོས་རེད་པ། མ་ཡིག་འཇོག་ཅིག་བཞག་བཞག་དགོས་རེད་པ། ཨ་ནི་མི་རབས་རྗེས་མ་དེ་ཚོ་ལ་ཨོ་དེ་འདུག་ག་དེ་འདུག་ག་འདི་ན་འདུག་ག་ཟེར་ཅིག་སྐད་ཆ་སླེབས་ཡོང་གི་རེད། གལ་ཆེན་པོ་རེད། རྗེ་རིན་པོ་ཆེ་གི་གསུང་ད་གཙོ་བོ་གཅིག་རེད་པ། ལེགས་བཤད་གསེར་ཕྲེང་། འོ་ཡ་ད་དེ་བྱས། ད་འདི་གི་སྟག་ཚང་ལོ་ཙཱ་བའི་གི་ཨ་ནི་གསུང་ཁྱོད་བློ་ཉི་མའི་གཞོན་ནུའི་དུས་ཀྱི་ཚེ་ཟེར་ཡག་གི་སྟག་ཚང་ལོ་ཙཱ་བའི་འགྱོད་ཚངས་ཀྱི་ཚིག་རེད་འདི། ད་དཔེ་དེ་མ་ཅིག་གཟིགས་དང་། དེ་ནང་ལ་མདོ་སྔགས་ཡོངས་རྫོགས་ཐོན་ཡོང་གི་རེད། ཞེས་སོགས་ཤེས་རབ་རྒྱ་ཆེ་ཞིང་མཐའ་མེད་པའི་ཟབ་ཡངས་མཁྱེན་པའི་གཏེར་དང་། མདོ་སྔགས་ཀྱི་དཀའ་བའི་གནས་ཐམས་ཅད་ལ་སྔོན་མེད་པའི་ལེགས་བཤད་ཀྱི་གཏེར་དུ་བསྔགས་ཤིང་། ད་ཨ་ཁུ་ཤེས་རབ་རྒྱ་མཚོ་གིས་འདིའི་ལོ་རྒྱུས་དེ་གསུངས་མེད་ན་ཁག་པོ་ཆགས་ཀྱི་ཡོད་ད། ཕྱི་ཡི་ལྟ་བ་བ་དོ་ནས་རྗེ་ལུགས་ལྟར་སོང་བ། འོ་ད་ཁྱོད་ལ་གསོལ་ཇ་ཧ་ཅང་མཆོག་འཛིན་ཕྱིར། ཞེས་སོགས་འདི་སྟག་ཚང་འགྱོད་ཚངས་ཚིག་རེད། རང་ལྟ་མཆོག་འཛིན་དོར་ནས་བསྟན་འཛིན་མཐུན་པ་ནི། ལྟ་སྒོམ་སྤྱོད་གསུམ་མཐུན་པ་ལ་བྱས་པས། དགེ་འདུན་ཐུགས་མཐུན་ཞེས་པ་ཡང་དེ་ལ་གོ་དགོས། ད་དེ་དཔེ་གལ་ཆེན་པོ་རེད། ད་དགེ་རྣམ་པ་ཚོ་འདི་ན་གདན་ས་གྲྭ་ཚང་ཚང་མའི་དགེ་བཤེས་ཡོད་རེད། ད་མ་འོངས་པ་ལ་མཐུན་ལམ་བྱ་དེ་དཔེ་གལ་ཆེན་པོ་རེད། ད་མཐུན་ལམ་ག་འདྲས་བྱེད་དགོས་རེད་ཟེར་ན། གཅིག་གིས་གཅིག་གི་ཕར་ཚུར་ཆོས་འབྲེལ་བཞག་ཨ་ནི་གཅིག་གི་རྩ་ནས་གཅིག་གིས་ཆོས་ཞུ། གཅིག་གིས་གཅིག་གི་དད་པ་དག་སྣང་འཕེལ་བ་ཅིག་དཔེར་ན་སེ་ར་ཡིན་ན་འབྲས་སྤུངས་དང་དགའ་ལྡན་གྱི་དགེ་བཤེས་དེ་འདྲ་བསམ་གྱིས་མི་ཁྱབ་ཡོད་རེད། དེ་ཚོའི་ཐད་ནས་ད་གསུང་ཆོས་ར་ཞུས། དེ་ཚོ་དང་སེམས་ཐག་ཉེ་བོ་ཅིག་བྱས། དགའ་ལྡན་ཡིན་ན་འབྲས་སྤུངས་དང་སེ་ར་དང་དེ་ཚོ་ལ་ཨ་ནི་བླ་མ་བསྟེན། འབྲས་སྤུངས་ཡིན་ན་སེ་ར་འབྲས་སྤུངས་དང་བཀྲ་ཤིས་ལྷུན་པོ་དང་བ་མཁས་པ་སུ་བ་བསྟེན། ཨ་ནི་མཁས་པ་མཁས་པ་འདུག་ཟེར། དེ་ནས་གཅིག་གིས་གཅིག་ལ་དཔེ་བླ་སློབ་ཆགས་བྱས། ཨ་ནི་གཅིག་གིས་གཅིག་གི་དཔེ་དད་པ་དག་སྣང་ཞེ་པོ་འདྲེན་ཡོང་དུས། དེའི་འོག་གི་ཨ་ནི་སློབ་མ་དེ་ཚོ་གང་ག་ཨ་ནི་གཅིག་གིས་གཅིག་གི་དད་པ་དག་སྣང་འདྲེན་བྱས། ཡོང་ཚོད་རྩེ་གཅིག་ལ་དཔེ་དེ་གར་སོང་བ་རེད། ཁོ་དང་ང་ཟེར་གྱི་སྐད་ཆ་བཤད་མེད། ཁོ་ཚོའི་གྲྭ་ཚང་ང་ཚོའི་གྲྭ་ཚང་ཟེར་གྱི་སྐད་ཆ་དེ་བཤད་ས་ཁྱོན་ནས་མེད་མཁན་ཅིག་གང་ག་འགྲོ་ས་ཅིག་ཐུགས་མཐུན་ཁྲིམས་གཙང་། གཅིག་གིས་གཅིག་གི་དད་པ་དག་སྣང་། ད་སོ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 འི་སྤང་ཐང་མེད་ན་ཡོང་ཡ་ཡོད་མ་རེད། སེ་ར་ཡིན་ན་གསུང་ཆོས་རེ་ཞུས་པ་ཡིན་ན་སེ་རའི་བླ་མ་ཞིག་དང་དགེ་བཤེས་རྐྱང་རྐྱང་ཅིག་མ་གཏོགས་གཞན་པ་ལ་ཁྱོན་ནས་ཆོས་འབྲེལ་ཁྱོན་ནས་མ་བཞག་འབྲས་སྤུངས་ཡིན་ན་འབྲས་སྤུངས་རྐྱང་རྐྱང་ཅིག་དགའ་ལྡན་ཡིན་ན་དགའ་ལྡན་རྐྱང་རྐྱང་ཅིག་དེ་ན་སོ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 ་བས་དེ་མ་གཏོགས་ཅིག་གཞན་ཁས་ལེན་དགོས་མ་རེད། ཨ་ནི་དེ་བར་དུ་སྟོང་པ་ཞིག་ལྷག་བྱས། དེ་བྱེད་དུས་ནི་གནོད་ཡ་གཅིག་པ་ལ་གནོད་ཡོང་གི་རེད་བ། དགེ་ལུགས་པ་གཅིག་ལ་གནོད་ཀྱི་ཡོད་རེད་བ། ད་གདན་ས་ཁག་དེ་གའི་དེ་ད་དཔེ་དགེ་རྒན་གཅིག་ནང་བཞིན་བྱས། ད་ད་ལྟ་བར་དུ་ནི་རྒྱལ་བ་དོན་གྱི་བདག་པོ་གིས་ད་གང་ག་རུག་རུག་བཟོས་བཞག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་འབྲས་སྤུངས་ལ་གསུང་ཆོས་གནང་གི་འདུག་ཟེར་གང་ག་དེ་ལ་འགྲོ་ནས་གང་ག་འབྲས་སྤུངས་འཛོམས་བསྡད་ཀྱི་ཡོད་རེད། ད་སེ་ར་གནང་གི་འདུག་ཟེར་ན་གང་ག་སེ་ར་སླེབས་བསྡད་ཀྱི་ཡོད་རེད་བ། གང་ག་ཅིག་བླ་མ་གཅིག་གི་སྐུ་མདུན་ལ་རུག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 ་ལ་འགྲོ་ནས་གང་ག་འདུག་ཟེར་ད་བསྡད་དུ་ཡོད་རེད་བ། ད་མ་འོངས་པ་ལ་ག་འདྲས་ཆགས་ཀྱི་རེད། ད་ཡིན་ཙང་གཅིག་གིས་གཅིག་གིས་ད་ལྟ་ཞུ་བ་ནང་བཞིན་ཨ་ནི་ཆོས་འབྲེལ་བཞག་གི་བཞག་གི་བྱས། ཨ་ནི་ཆོས་འབྲེལ་བཞག་ན་དད་པ་འཕེལ་གྱི་འདུག་བ། དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ང་མ་གཏོགས་མེད། ང་ཚོ་མ་གཏོགས་མེད་ཟེར་ན་སུ་ཡིན་ན་ང་ཚོ་མ་གཏོགས་མེད་རྐྱང་རྐྱང་ཟེར་གྱི་རེད་བ། ད་སེ་ར་ཡིན་ན་ང་ཚོ་མ་གཏོགས་མེད། ང་ཚོ་ལ་ཡོད། ཁོང་ཚོ་ང་ཚོ་དགོས་ཡ་གཞན་པ་དགོས་ཡ་ཡོད་པ། ང་ཚོ་ལ་ཡོད་རེད་ཟེར། དེ་འདྲས་རྐྱང་རྐྱང་ང་ཚོ་རྐྱང་རྐྱང་། ཨ་ནི་གཅིག་གིས་གཅིག་གི་དད་པ་དག་སྣང་བརླག་ཨ་ནི་གཅིག་གིས་གཅིག་གི་དཔེ་བླ་སློབ་བྱེད་ཡ་དེ་ཨ་ནི་གུས་ཞབས་བཏང་ན་དཔེ་དེ་ཕངས་པ་རེད། ད་དེ་རིང་ཁ་སང་དཔེ་དངོས་གནས་ཅིག་དགའ་ལྡན་དེ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་བ། ཨ་ནི་ཁྲི་རིན་པོ་ཆེ་ལ་ཕྱི་ལ་གསུང་ཆོས་གནང་། བྱང་རྩེ་ཆོས་རྗེ་བྱང་རྩེ་ལ་གནང་། ཤར་པ་ཆོས་རྗེ་ཨ་ནི་ཤར་རྩེ་ལ་གནང་། ཨ་ནི་དེ་འདྲས་བྱས་བྱས་དཔེ་གང་ག་ཅིག་ཐུགས་མཐུན་ཅིག་བཟོས་ཡོང་གི་འདུག་བ། དེ་ཚོ་མིག་ལྟོས་ཡག་པོ་འདུག་བ། ད་དགའ་ལྡན་པ་ཡིན་ན་དགའ་ལྡན་པའི་བླ་མ་རྐྱང་རྐྱང་བསྟེན་བསྟེན་ན་ཨ་ནི་འབྲས་སྤུངས་འབྲས་སྤུངས་རྐྱང་རྐྱང་ཡིན་ཟེར། སེ་ར་སེ་ར་རྐྱང་རྐྱང་ཡིན་ཟེར་གི་རེད། འབྲས་སྤུངས་འབྲས་སྤུངས་རྐྱང་རྐྱང་ཡིན་ཟེར་གི་རེད། ཨ་ནི་གཅིག་པ་གཅིག་ལ་མ་འདུས་པའི་ཆ་འདྲ་བྱེད་ཀྱི་འདུག་བ། དེ་ཡིན་ཙང་ད་གང་ག་འདུག་སེ་རུག་རུག་བཟོ་ཡ་ཐབས་ཤེས་དང་དཔེ་གལ་ཆེན་པོ་རེད། བསྟན་པ་ཡུན་དུ་གནས་དགོས་ཀྱི་ཡོད་ན་དགེ་འདུན་ཐུགས་མཐུན་དགོས་ཀྱི་རེད། དགེ་འདུན་ཐུགས་མཐུན་བྱེད་ཡ་གི་ཐབས་ཤེས་ཡག་ཤོས་དེ་རེད་ད། དེ་མ་གཏོགས་ཅིག་ག་འདྲ་རུ་ཆགས་པ་རེད། ཁ་ནས་ང་ཚོ་ཐུགས་མཐུན་ཁྲིམས་གཙང་ཡིན། ཐུགས་མཐུན་ཁྲིམས་གཙང་ཡིན། ཐུགས་མཐུན་ཁྲིམས་གཙང་ལག་ལེན་ཐོག་ནས་ཐུགས་མཐུན་ཁྲིམས་གཙང་བྱེད་དགོས་རེད། ཁ་ནས་ཐུགས་མཐུན་ཁྲིམས་གཙང་ཕན་གྱི་མ་རེད་བ། དེ་ལག་ལེན་ཐོག་ནས་བླ་སློབ་ཆགས་ཚར་སོང་ན་དམ་ཚིག་གཙང་མ་ཡིན་པ་རེད་བ། དེ་ནི། དཔེར་ན་ང་འདྲ་བོ་ཅིག་ཡིན་ན་སྔ་མ་འབྲས་སྤུངས་ཅིག་ག་ཚོད་རེད། འཇང་དགུན་ཆོས་འགྲོ་དུས་དགོན་པ་གཞན་པར་འགྲོ་བའི་སྣང་བ་ཞིག་མ་གཏོགས་མེད་ཡ། ད་འཇང་དགུན་དུ་འགྲོ་དགོས་རེད་ཟེར་དུས་པའི་དགོན་པ་གཞན་པ་ལ་འགྲོ་བའི་བཟོ་རེད་ཅིག་ད་ཕྱིས་སུ་མི་འབྲས་སྤུངས་དང་དགའ་ལྡན་དང་ད་དེ་ཚོ་གི་ཅིག་བླ་མ་སྐྱེས་བུ་དམ་པ་མང་པོ་སྐུ་མདུན་ནས་གསུང་ཆོས་ཞུས། གསུང་ཆོས་བྱས་པས་དེ་འབྲེལ་བ་ཞུས་པས་སེམས་ཐག་ཉེ་བོ་ཞེ་པོ་ཆགས་བྱས། ཅིག་འབྲས་སྤུངས་ཟེར་དུས་སོ་སོའི་ཅིག་གྲྭ་ཚང་ཡིན་པའི་བཟོ་རེད་ཅིག་ཨ་ནི་དེའི་ནང་ལོགས་ལ་ཡ། ཨ་ནི་གང་ག་ངོ་རེ་ཤེས། ཨ་ནི་སྔ་མ་ཅིག་ལུང་དང་ཁྲིད་ཞུ་དུས་མཉམ་དུ་འཛོམས་ཡོང་གི་རེད། དཔེར་ན་སྒོ་མང་རྒན་ཡོན་ཏན་འདྲ་བོ་རྒྱབ་ཚུལ་ཞིག་རྒན་གྱིས་གསུང་ཆོས་གནང་དུས་དེ་སླེབས་དུས་སྒོ་མང་གང་ག་དེ་འདྲེས་འགྲོ་གི་འདུག་བ། རྒན་དཔལ་ལྡན་གྲགས་པ་དང་ད་ལྟ་དེ་འདྲ་རིང་སྲོང་རིན་པོ་ཆེ་འདི་འདྲ་གསུང་ཆོས་གནང་དུས་ཨ་ནི་ག་ས་བློ་གསལ་གླིང་མཁས་པ་ཚོ་གང་ག་མཉམ་དུ་འདྲེས་འགྲོ་གི་འདུག་བ། དེ་བྱུང་དུས་གང་ག་སེམས་ཐག་ཉེ་བོ་ཆགས་བྱས་ཨ་ནི་གཅིག་གིས་གཅིག་གི་དཔེ་ག་རེ་ཟེར་དགོས་རེད་ད། གཅིག་དགེ་ཕྲུག་གཅིག་པའི་བཟོ་ཆགས་འགྲོ་གི་འདུག་བ། ཨ་ནི་དེ་ལ་བརྟེན་ནས་དེའི་གྲྭ་ཚང་དེ་ལ་དཔེ་དད་པ་སྐྱེ་གི་འདུག་བ། ཨ་ཙི་ད་འདིའི་གྲྭ་ཚང་དེ་ན་མཁས་པ་འདི་འདྲས་ཕེབས་ཤག་ཨ་ཙི་ད་དཔེ་ཞིག་རེད་བསམ་བསམ་འདྲ་བོ་ཅིག་གིས་ཨ་ནི་སོ་སོའི་སེམས་ཀྱི་གཏིང་ནས་མིས་ལབ་མ་དགོས་པ་ཐོག་ནས་སོ་སོ་གི་དད་པ་འཕེལ་ཡོང་གི་འདུག་བ། དེ་གིས་ཨ་ནི་གུས་ཞབས་རང་བཞིན་གྱིས་སླེབས་ཀྱི་འདུག་བ། འོ་དེ་འདྲས་བྱས་འོང་དུས་ཨ་ནི་ཁོ་ཚོའི་གྲྭ་ཚང་ང་ཚོའི་གྲྭ་ཚང་ཟེར་གྱི་བསམ་བློ་དེ་འཁོར་གྱི་མི་འདུག་བ། གཅིག་པ་འདྲ་བོ་མ་གཏོགས་ཅིག་གིས། དེ་འདྲས་མེད་ན་ང་ཚོ་རྐྱང་རྐྱང་ཡིན་ལབ་ན་ཡོང་ཡོད་མ་རེད། མ་གཞི་སྔོན་མ་རྒན་ལབ་པ་རེད། རྒན་གྲགས་པ་དགེ་ལེགས། ཁོ་རྒན་གྲགས་པ་དགེ་ལེགས་ད་སྐད་གྲགས་ཆེན་པོ་རེད་པ། ཕྱག་དཔེ་ཡག་པོ་ཞུ་རེད་པ། ང་ཚོ་ཡི་གེ་མ་ན་ལི་ལ་གསུང་ཆོས་ཞུ་བ་མཉམ་དུ་ཡོད་རེད། མ་ན་ལི་དེ་རྒྱབ་ལོགས་རི་སྒང་དེ་བས་ང་ཚོ་འཆམ་འཆམ་འགྲོ་རེད། ཨ་ནི་ང་ཚོ་སྐད་ཆ་རེ་བཤད་ཅིག་བཤེས་གཉེན་དེ་ཚོའི་སྐོར་ལ་སྐད་ཆ་བཤད་ཅིག་འགྲོ་ཡིན། ཨ་ནི་རྒན་གྱིས། ད་འབྲུག་སྒྲ། ད་མདོ་སྡེ་རྒྱན་ནས་བཤད་པའི་མཚན་ཉིད་དེ་ཉུང་དྲགས་ད་ས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་བཟོད་བརྩོན་བཅས་ལམ་རྒྱུན་ཞུགས་སྨྲ་མཁས་ལྡན་ཟེར་གི་ད་ཉུང་དྲགས་རེད་ས། དེ་སྒང་ལ་སྣོན་པ་རྒྱག་དགོས་རེད་ས། སྣོན་པ་མ་བརྒྱབ་ན་ན་དེང་སང་དེ་བླ་མ་ཆགས་ཀྱི་མ་རེད་ད་ས། ག་རེ་རྒྱག་དགོས་རེད་ཟེར། གྲྭ་ཚང་གཅིག་པ་ས། དེ་སྒང་ལ་ད་དེ་སྒང་ལ་གྲྭ་ཚང་གཅིག་པ་དགོས་རེད་ད་ས། དེ་དང་ཐོག་དེ་ཚིག་མ་རེད་ས། ཕ་ཡུལ་གཅིག་པ་དགོས་རེད་ས། དེ་ནི་དངོས་གནས་ད་བཤེས་གཉེན་མཚན་ཉིད་ཚང་དགོས་རེད་ས་ད། ད་དེ་ཡིན་ན་ད་ཆོས་ཞུ་ས་ཆགས་ཀྱི་ཡོད་རེད་མ་གཏོགས་མདོ་སྡེ་རྒྱན་ནས་བཤད་པའི་མཚན་ཉིད་དེ་གཅིག་པོ་ལ་མི་བླ་མ་བསྟེན་གྱི་མ་རེད་ད་ས། དེ་ཚོ་ཁྱབ་བསྒྲགས་བྱེད་དགོས་རེད་ད། དེ་བྱེད་དུས་ཨ་ནི་ཆོས་དང་འཇིག་རྟེན་འབྲེལ་ཡོང་གི་འདུག་ཨ། སོ་སོ་དགེ་ཕྲུག་གཅིག་པའི་བླ་མ་གཅིག་རྐྱང་རྐྱང་སྐོར་ལ་འགྲོ་བསྡད་ཡ། སོ་སོ་ཕ་ཡུལ་གཅིག་པ་གཅིག་བླ་མ་རྐྱང་རྐྱང་འགྲོ་བསྡད་ཡ། དེ་བྱས་སོང་ན་ཁོ་ལ་ཏོག་ཙམ་འཇིག་རྟེན་འབྲེལ་གྱི་འདུག་ཨ། ང་ཚོས་ཆོས་ཟེར་གྱི་བྱས་འོང་དུས་ཆོས་གཙང་མ་བྱས་འགྲོ་དགོས་རེད་བ། གཞུང་རྒྱུད་རྒྱ་གཞུང་ནས་བཤད་པའི་བླ་མའི་མཚན་ཉིད་བསྟེན་མཚན་ཉིད་ཚང་གི་འདུག་ན་ང་ཚོ་དེ་གམ་འགྲོ་རྐྱང་རེད་མ་གཏོགས་ཅིག་གིས་དེ་ལ་ཡང་འདོད་ཡོད་འདོད་བྱས་ཡོད་མ་རེད། འདི་ཡིན་ཙང་རྒན་གྱིས་གསུང་ཡ་དེ་མ་རེད་ཟེར་ཡོད་མ་རེད། རྒན་མཁས་པ་རེད། ཁ་རི་ཁ་ཐུག་ད་ཡང་རྒན་ཡོད་པའི་ཅིག་མཁས་པ་རྙིང་པ་སྐྱོན་གསུངས་པ་ད་ཁ་རི་ཁ་ཐུག་རེད་བ་ད། འོ་རྒན་དེ་གསུངས་སོང་། ང་ཚོ་དུས་མཉམ་དུ་ཡོད། ང་ཚོ་མི་ཁ་ཤས་ཅིག་ཡོད། དེ་ཡིན་ཙང་ད་ཐུགས་མཐུན་ཁྲིམས་གཙང་ཟེར་དེ་ནི་གལ་ཆེན་པོ་རེད། ད་བྱེད་ཡ་དེ་རྒན་རྣམ་པ་ཚོ་གིས་ད་ང་ཚོའི་མི་ཐོག་དེ་ལ་ང་ཚོས་བཟོ་དགོས་རེད་ད། ང་ཚོའི་མི་རབས་རྒན་པ་འགྲོ་ཚར་རེད་ད། འགྲོ་ཚར་རེད། ད་ང་ཚོའི་མི་ཐོག་འདི་ལ་ཡ་ད་དངོས་གནས་ཅིག་གདན་ས་གྲྭ་ཚང་དེ་གའི་དེ་ཕ་གཅིག་གཅིག་གཅིག་ཕ་ཁོ་ཚོ་གཅིག་གིས་གཅིག་གི་དཔེ་གཅིག་སེམས་ཐག་ཉེ་བོ་ཞེ་པོ་ཅིག་སེམས་ཐག་ཉེ་བོ་ཞེ་པོ་ཅིག་ཨ་ནི་གཅིག་གིས་གཅིག་གི་ཕར་ཚུར་ཆོས་འབྲེལ་བཞག་བསྡད་པ་ན་དེ་ལས་ད་ཐུགས་མཐུན་ཁྲིམས་གཙང་ཡོད་མ་རེད། དེ་ཡིན་ཙང་ད་དུ་དགོངས་པ་བཞེས་ལ་ད་གང་ཡིན་ན་མེད་ང་རང་ཚོའི་མི་ཚེ་འདི་ལ་ང་རང་ཚོས་བསམ་ཤེས་བྱེད་དགོས་རེད་ད། ད་སངས་རྒྱས་ཀྱི་བསྟན་པ་ང་ཚོའི་ལག་པར་བཞག་ཡོད་རེད། ད་ཡར་བཞག་གི་ནི་ང་ཚོའི་ལག་པ་རེད། མར་མེད་པ་བཟོ་གི་ནི་ང་ཚོའི་ལག་པ་རེད། གང་ལྟར་ད། དེ་ཡིན་ཙང་ད་ང་ཚོའི་མི་ཐོག་དེ་གལ་ཆེན་པོ་ནི་རེད། ད་བློ་རྒྱ་ཆེན་པོ་བྱེད་དགོས་རེད། དཔེ་བློ་རྒྱ་ཆེ་ཚ་བ་བྱེད། ཕུགས་རྒྱང་རིང་དུ་བསམ་བློ་བཏང་། ཅིག་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཁྱད་པར་དུ་རི་བོ་དགེ་ལྡན་པའི་གི་ཨ་ནི་བསྟན་པ་དེ་ད་མ་ཉམས་པ་བྱེད་ཡ་དེ་ད་ང་ཚོའི་ལས་འགན་རེད་བ་ད། དེ་ཡིན་ཙང་དེ་འདྲ་འདི་ནང་ལ་འདུག་ག། རྒྱལ་བའི་བསྟན་པ་རང་ཉིད་དང་མཚུངས་པའི་མཛད་པ་ཐུན་མོང་བསྟན་པ་ཨ་ད་ག་ཡོད་ལ་སོ་ག་སོ། འོ་དེ་འདུག་ག། ད་ངས་རང་ལྟ་ཕྱོགས་འཛིན་དོར་ནས་བསྟན་འཛིན་མཐུན་པ་ནི་དེ་འདུག་ག། རང་ཤེད་ཚ་བོ་དེ་མེད་པ་བྱས་བྱས། རང་ལྟ་ཕྱོགས་འཛིན་དོར་ནས་བསྟན་འཛིན་མཐུན་པ་ནི། ལྟ་སྒོམ་སྤྱོད་གསུམ་མཐུན་པ་ལ་བྱས་པས། འོ་དེ་ད་དགེ་འདུན་ཚུལ་ཁྲིམས་ཟེར་དེ། ད་ནི་ཐུགས་མཐུན་ཁྲིམས་གཙང་ཟེར་འདུ་འབྲེལ་རེ་བྱས་ཐུགས་མཐུན་ཁྲིམས་གཙང་ཟེར་མ་གཏོགས་གཞན་ཁ་ལག་རེ་ཟ། ཡང་རྒྱབ་ལོགས་ཕར་ལ་སོང་རྒྱབ་ལས་རྒྱབ་དེ་ནས་ཐུགས་མཐུན་ཁྲིམས་གཙང་ཟེར་ཨ་ཡིན་གོ། ཁྲིད་ལས་དེ་བཀྲ་ཤིས་བདེ་ལེགས་ཟ་བྱས་ཨ་ཇ་ཡི་གཏོང་ག་རེ་ཇ་ཡི་གཏོང་། དེ་ཙམ་ལ་ཐུགས་མཐུན་ཁྲིམས་གཙང་ཟེར་གི་མ་རེད་པ། གཅིག་གིས་གཅིག་གི་སེམས་ཀྱི་གཏིང་ནས་དད་པ་དག་སྣང་འཕེལ་ཡ་དགོས་རེད་པ། དད་པ་དག་སྣང་འཕེལ་བ་ལ་ཨ་ལས་ཕ་གི་འདྲིས་དགོས་ཀྱི་འདུག་བ། ཁ་ལག་དང་མ་སོང་གཅིག་མ་ཟེར་ན་དེ་གྲོགས་ཐག་དགོས་མ་རེད་པ། མིག་བལྟས་པ་ཐག་དགོས་མ་རེད་པ། དད་པ་དག་སྣང་ཟེར་སེམས་ཀྱི་གཏིང་ནས་འཕེལ་དགོས་ཀྱི་འདུག་བ། དེ་ཡིན་ཙང་། ང་ནི་བླ་མ་མང་པོ་ཞབས་ལ་གཏུགས་པ་ཡིན། དེའི་སེམས་ལ་ཞེ་པོ་ཕན་སོང་། གཅིག་གིས་གཅིག་གི་དབྱེ་འབྱེད་དེ་ཁྱོན་མེད་པ་ཆགས་སོང་། དེ་ཡིན་ཙང་། ཕན་ཐོགས་ནི་འདུག་གང་ལྟར་ད་སོ་སོ་སེམས་ཐག་རོགས། ང་ནི་ཕན་ཐོགས་ཞེ་པོ་བྱུང་། ཅིག་འབྲས་སྤུངས་ཟེར་དུས་དཔེ་སེམས་ཐག་ཉེ་བོ་རེད། སོ་སོའི་ཁྲིད་སོ་སོའི་གྲྭ་ཚང་གཅིག་པ་སུ་རེད། དགའ་ལྡན་འགྲོ་ན་ད་ག་ནང་བཞིན། བཀྲ་ཤིས་ལྷུན་པོ་ད་རྟག་པར་ཕ་གིར་འགྲོ་བསྡད་པ་ཡིན་ཙང་སེམས་ཐག་ཉེ་བོ་ཡོད་རེད་བ། དཔེར་ན་ཆ་བཞག་ན་སྔོན་མ་དཔེ་ཆ་ལྟ་བའི་སྐབས་ལ་སེ་ར་སྨད་གྲྭ་ཚང་སྨད་ཀྱི་དགེ་བའི་བཤེས་གཉེན་ལ་ང་ཚོ་ཆོས་འབྲེལ་གྱི་བཞག་མ་མྱོང་བ། ད་ཕྱིས་སུ་རྒན་ཡེ་ཤེས་དབང་ཕྱུག་དང་། ཨ་ནི་ཅིག་དྭགས་པ་རིན་པོ་ཆེ་དང་། དགེ་བའི་བཤེས་གཉེན་རྒན་ཐུབ་བསྟན་རིན་ཆེན་དང་། འདི་ཚོའི་ཞབས་ལ་གཅིག་གཏུགས་འོང་དུས་གྲྭ་ཚང་སྨད་ཀྱི་དགེ་བཤེས་ཚོ་གང་ག་སེམས་ཐག་ཉེ་བོ་ཆགས་འོང་གི། ད་མཚམས་མཚམས་ཁོ་རང་དཔེ་དེ་གི་མཉམ་དུ་མཉམ་དུ་སླེབས་ཡོང་གི་རེད་བ། དེ་ཆུ་ཚོད་ད་ག་པར་ཕྱིན་པ་ཡིན་ནའི་ཁོ་ཚོའི་གྲྭ་ཚང་ཟེར་དེ་ཁ་ནས་དོན་ཐོན་གི་མི་འདུག་ལ་བསམ་ཡང་བསམ་གི་མི་འདུག་བ། གཅིག་པ་ར་བ་མ་གཏོགས་གཅིག་གི། དེ་ག་རེ་བྱས་པ་རེད། བླ་མ་ཚོ་ཚོས་བསྟེན་པའི་བཀའ་དྲིན་རེད་བ་ད། ཞེས་མ་གཏོགས་པའི་ང་ཚོའི་གྲྭ་ཚང་གཅིག་པོ་བསྡད་དེ་ན་སེམས་ཀྱི་ནང་ལོགས་ལ་ཟེ་པོ་ལ་ལྕགས་རི་ཆེན་པོ་བསླངས་ཡོང་གི་གང་ལྟར་དེ་བསླངས་སོང་ན་ཨ་ནི། གཅིག་གིས་གཅིག་གི་ཐག་རིང་པོ་ཆགས་འགྲོ་གི་རེད། ཐག་རིང་པོ་ཆགས་ན་ཐུགས་མཐུན་ཁྲིམས་གཙང་ཡོང་ཡོད་མ་རེད། གང་ལྟར་མ་འོངས་པ་ལ་སངས་རྒྱས་ཀྱི་བསྟན་པ་རྒྱུན་རིང་པོ་གནས་དགོས་ཀྱི་འདུག་ན། འོ་ད་གདན་སའི་གྲྭ་ཚང་ཁག་དེ་གི་མཐུན་པོ་དགོས་པ་དཔེ་གལ་ཆེན་པོ་རེད། ཨ་ནི་གཅིག་གིས་དཔེར་ན་གྲྭ་ཚང་གཅིག་གིས་སོ་སོའི་དཔེ་གྲྭ་ཚང་གི་བླ་མ་དང་གྲྭ་ཚང་གི་ད་དགེ་བཤེས་རེ་གཅིག་མ་གཏོགས་གཅིག་གིས་གཞན་ཆོས་འབྲེལ་ཁྱོན་ནས་མ་ཞུས་ན། ཨ་ནི་གྲྭ་ཚང་གཞན་པ་ཚོས་དེ་བྱེད་ཀྱི་རེད་བ། དེ་ལན་དུ་བྱ་དེས་དེ་བྱེད་ཀྱི་རེད་བ། ཡོངས་རྫོགས་རྩེ་གཅིག་ལ་སོ་སོ་སོ་འདུག་ཁྱེད་ཀྱིས་ཨ་ནི་དེ་བསྟན་པ་ལ་ཕན་གྱི་འདུག་གནོད་ཀྱི་འདུག་ད་བསམ་བློ་བཏང་དགོས་རེད་བ། དེ་དང་དགའ་ལྡན་གྱི་བྱེད་སྟངས་དེ་ཚོ་དཔེ་ཡག་པོ་འདུག་བ། གང་ག་བོ་སུ་ཅིག་རུག་རུག་བཟོས་ཡོང་གི་འདུག་བ། ཕུལ་བ་ཡིན། གཞུང་ཆེན་མོ་དེ་ཚོ་ཕར་བཞག་ཨ་ནི་ཚུར་ཕྱོགས་དེ་ལ་དཔེ་ཐུང་གཉིས་གསུམ་ཅིག་ལ་འོ་ད་མན་ངག་གཙོ་བོ་འདི་རེད་ཟེར་ནས་ད་འདི་དཔེ་ནོར་བ་རེད། ད་གཞུང་ཆེན་མོ་གདམས་ངག་གདམས་ངག་ཟེར་གཞུང་ཆེན་དེ་ཚོ་རེད། ད་སྔགས་ཡིན་ན་འདི་ཚོ་གྲས་དེ་རེད། གཞུང་དེ་ཚོ་རེད་བ་ད། ཉིད་ལ་ཡིད་ཤར་གྱི་བག་ཆགས་བཞག་ནས། ད་ང་ཚོ་གཙོ་བོ་དེ་དགོས་པ་དེ་བག་ཆགས་བཞག་དོན་དག་རེད། སྨོན་ལམ་རྒྱག་དོན་དག་ཁ་ཡོད་ལག་ཡོད་ཉམས་ལེན་བྱས་ཏེ་ཐུན་མོང་ལམ་སྦྱང་ཡང་ཉམས་ལེན་བྱེད་དགོས་རེད། དངོས་སུ་ཕ་གི་ཤུགས་བརྒྱབ་ནས་དེ་སོ་སོའི་ཕ་གི་གྲོགས་དང་མ་ཚང་ན་མྱོང་གི་རེད་བ་ད། གནས་བརྟན་ཞལ་མར་གཟིགས་བསྟན་པའི་སྒོ་ནང་དུ་མ་བཅུག་ན་མཚང་ཆེ། འོ་ད་འདི་ཅིག་ནི་ཁྱད་མཚར་ཞིག་རེད་བ་ད། ཅེས་པའི་ལམ་གྱི་རྨང་རྡོ་ལ་བསམ་ནས་ཁྲིད་ཉམས་པ་ཙམ་ལ་མ་བཞག་པར་དཔེ་བལྟས་དང་ཡིད་ཤར་མ་ཐང་རྗེའི་མདོ་སྔགས་ཀྱི་ཡིག་ཆ་མགོ་ལ་བཞག་ནས་སྨོན་ལམ་འདེབས་དགོས། ཨ་ཁུ་ཤེས་རབ་གསུང་ག་འདྲ་ཡག་པོ་འདུག་བྱུང་ན་ནི་དཔེ་རྗེ་ཡ་ཟེར་གསུང་སོ་སོ་ཨ་ནི་ལུང་ཞུས་ཁྲིད་ཞུས་ཨ་ནི་ཞུས་པ་ཙམ་དུ་མ་ཟད་པའི་སོ་སོས་མར་ཅིག་ཀློག་ཨ་ནི་ཡིད་ཤར་ཅིག་བྱས། ད་དེ་འདྲའི་ཡོང་གི་མི་འདུག་ནས་ནི་འཇིག་གི་ད་སྔགས་རིམ་ཆེན་མོ་ཟེར་ལ་བོ་ད་མདོ་སྔགས་ཀྱི་གཞུང་ག་རེ་ཡིན་ནའི་ཨ་ནི་དེ་ཚོའི་ཡང་མགོ་ལ་བཞག་བྱས་ད་ང་འདིའི་དོན་དག་ཅིག་རྟོགས་ཡག་གི་གོ་སྐབས་ཅིག་ཡོང་བ་ཤོག་བསམ་པ་ཅིག་གི་སྨོན་ལམ་བརྒྱབ་ན་ཡང་འདི་གི་རྟེན་འབྲེལ་ཞེ་པོ་འགྲིག་འགྲོ་གི་རེད། བག་ཆགས་བཟང་པོ་བཞག་གི་རེད། ད་མ་དེ་བསམ་བསམ་དེ་ད་དེ་འདྲའི་ཡ་བྱེད་ཐུབ་ཀྱི་རེད་བ། ད་ལྟ་རྫོགས་རིམ་དངོས་སུ་ཉམས་སུ་ལེན་པར་དཀའ་བའང་། བཀའ་གདམས་གོང་མས་ཉམས་སུ་ལེན་ནུས་པ་རྣམས་ལག་ལེན་དུ་བསྟར། བཀའ་གདམས་པའི་གསུང་དེ་ཚོ་དཔེ་ཕན་པོ་ཡོད་རེད། བཀའ་གདམས་གསུང་སྒྲོས་ཟེར་ཡ་འདྲ་བོ་དང་། ཨ་ནི་དེ་འདྲ་བཀའ་གདམས་ཕ་ཆོས་བུ་ཆོས། དེ་ནི་པོ་ཏོ་བ་གི་ཨ་ནི་དཔུང་པ་ནང་གསུམ། ཨ་ནི་དེ་འདྲ་འདི། བཀའ་གདམས་པོ་ཏོ་བ་གི་ཨ་ནི་བེའུ་བུམ་རྩ་འགྲེལ། ཨོ་ད་དེ་ཚོའི་ནང་ལོགས་ལ་བས་གང་ཡིན་འདི་ཡིན་རེད། བས་རྟགས་གསལ་གས་ཡོད་མ་རེད་མ་གཏོགས་ཁ་ཐུག་ཁ་ཐུག་སེམས་ཀྱི་མཚང་རིང་བ་གང་ག་སྟོན་ཡོང་གི་ཅིག་བཀའ་གདམས་གོང་མས་ཉམས་སུ་ལེན་ནུས་པ་རྣམས་ལག་ལེན་དུ་བསྟར། སོ་སོས་བྱེད་ཐུབ་ཡག་སོ་སོས་ཧུར་ཐག་པ་ཐག་བྱེད། ད་སོ་སོས་བྱེད་མི་ཐུབ་ཀྱི་དེ་ཚོ་ངས་བྱེད་ཐུབ་ས་མ་རེད་བསམ་རྩ་བ་ཉིད་ནས་དཔེ་གཡུག་མ་བཞག་ སྨོན་ལམ་རེ་རྒྱག་འོ། ཚེ་འདི་ལ་ཡང་མི་ནུས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ནུས་ཡག་གི་སྨོན་ལམ་རྒྱག་འོ། ག་འདྲ་ཡག་པོ་འདུག་སྐད་ཆ། ད་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་མ་བྱས་ན་འགྲིག་གི་མ་རེད་གསུང་གི་འདུག་པ། བྱེད་ཐུབ་པ་ཚོ་བྱེད། བྱེད་མི་ཐུབ་པ་ཚོ་སྨོན་ལམ་རྒྱག་ཉམས་སུ་ལེན་ནུས་པ་རྣམས་ལག་ལེན་དུ་བསྟར་བ། ད་ཉམས་སུ་ལེན་ཡག་དེ་འཆི་བ་མི་རྟག་པ། སྐྱབས་འགྲོ། ལས་འབྲས། འཁོར་བའི་ཉེས་དམིགས་དེ་ཚོ་ང་ཚོ་སོ་ལོ་ལོ་ལ་འཁོར་ཐུབ་ཀྱི་རེད། སོ་སོས་མ་བྱས་ན་ད་ག་རེ་མ་གཏོགས་ཅིག་གི། ད་རྩ་རླུང་ཐིག་ལེ་ཟེར་ཡ་ལྷའི་རྣལ་འབྱོར་ཟེར་ཡ་དེ་ཚོ་ནི་ཁག་པོ་རེད་ད། ཡིན་ནའི་ད་སྨོན་ལམ་ཅིག་མ་བརྒྱབ་ན་སྐྱེ་བ་ཕྱི་མ་དེ་ཚོ་མཇལ་ཁག་པོ་རེད་བ། མི་ནུས་པ་རྣམས་ཕྱི་མ་ཚུན་ཆད་ལ་ཚང་བར་སྨོན་ལམ་འདེབས་གསུངས་པ་སྐབས་སུ་བབས། བཀའ་གདམས་པས་གསུངས་པ་དེ་ཚོ་ད་དེ་རིང་ཁ་སང་དངོས་གནས་སྐབས་སུ་བབ་ཏུ་ཡོད་རེད། རང་ལ་དགེ་རྩ་གང་ཡོད་བསྔོས་ཆོག་ཀྱང་ཐུན་མོང་མ་ཡིན་པའི་ཉམས་ལེན་ལྟ་བུ་ཁྲིད་ལེགས་པར་ཉན། ད་གྲོལ་བྱེད་ཁྲིད། རྒྱབ་རྟེན་ལུང་། ད་གདམས་རྒྱུ་དེ་ཟེར་གི་རེད། སྨིན་བྱེད་དབང་། གྲོལ་བྱེད་ཁྲིད། རྒྱབ་རྟེན་གྱི་ལུང་། དེ་ལ་གེགས་སེལ་བོགས་འདོན་གྱི་མན་ངག་ཟེར་བ་ད་དེ་གས་འགྲོ་དགོས་པ་རེད། སྔགས་ལ། དཔེར་ན་གསང་བ་འདུས་པ་ཡིན་ན་གསང་བ་འདུས་པའི་དབང་ཐོབ་པ་ཅིག་དགོས་པ་རེད། སྨིན་བྱེད་དབང་། སྨིན་ཟེར་དེ་བསྐྱེད་རྫོགས་ཀྱི་ལམ་ཉན་ཡག་གི་རྒྱུད་སྨིན་པ་བྱེད་ཡག་དེ་དབང་གི་བྱེད་དགོས་པ་རེད། ཡིན་ཙང་སྨིན་བྱེད་དབང་། ད་སྨིན་བྱེད་དབང་དེ་ནས་ད་ལམ་ཉམས་ལེན་བྱས་ནས་ཡར་ཁྲིད་ཡོང་ཡག་དེ། ལམ་ཡར་ཁྲིད་ཡག་དེ་ལ་ཨ་ནི་སྨིན་བྱེད་ཁྲིད། ད་ཁྲིད་དེ་གི་ཨ་ནི་ཁུངས་འདྲ་བོ་དེ་རྒྱབ་རྟེན་དེ་ད་ཨ་ནི་གཞུང་གཞན་པ་དེ་ཚོ་ལུང་དྲངས་བྱས། ཨ་ནི་དེའི་ནང་ལོགས་ལ་ད་སྒོམ་རྒྱབ་དེ་འདྲས་བྱས་འོང་དུས་ད་ཁོ་གེགས་སེལ་བོགས་འདོན་མང་པོ་ཅིག་སླེབས། གེགས་སེལ་མང་པོ་སླེབས་ཡོང་གི་ཡོད་ཙང་ད་དེ་ལ་ཡང་བླ་མའི་མན་ངག་གི་ཐོག་ནས་ཞལ་ཤེས་ཀྱི་ཐོག་ནས་འོ་འདི་འདྲས་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད། དཔེ་ཆའི་ནང་ལ་མེད་མཁན་གྱི་ཨ་ནི་བླ་མ་ཉམས་མྱོང་ཅིག་གི་མན་ངག་གི་ཁ་བསྐང་དགོས་ཡ། འོ་ད་འདི་ཚོ་རེད། སྨིན་བྱེད་དབང་། གྲོལ་བྱེད་ཁྲིད། རྒྱབ་རྟེན་གྱི་ལུང་། དེ་ལ་གེགས་སེལ་བོགས་འདོན་གྱི་མན་ངག་ཁྲིད་ཡིག་ལེགས་པར་ཉན། སེམས་ལ་བཟུང་། ཡང་ཡང་གོམས་འདྲིས་ཀྱི་བག་ཆགས་ཁྱད་པར་ཅན་བཞག་དེ་གཞིར་བཟུང་ནས་གང་བྱེད་ཀྱི་དགེ་རྩ་ཐམས་ཅད་རྫོགས་རིམ་གྱི་རྟོགས་པ་མཐར་ཐུག་རང་རྒྱུད་ལ་འགྲུབ་པའི་རྒྱུར་བསྔོས་ན་ལེགས། དེའི་གནད་ཀྱིས་ལྷོ་བྲག་མར་པ་ཡབ་སྲས་ཀྱིས་ཐུན་ཐུན་ལ་བསྐྱེད་རིམ་དང་ཐུན་མིན་ལ་རྫོགས་རིམ་བསྒོམ་པ་གསུངས་པ་རྒྱ་གར་གྲུབ་ཆེན་གྱི་གཞུང་ལས་མི་འབྱུང་ཡང་། རྒྱ་གར་གྲུབ་ཆེན་བྱས་ན་བསྐྱེད་རིམ་མཐར་ཕྱིན་པའི་རྗེས་ལ་རྫོགས་རིམ་སྒོམ་ཡ་དེ་རེད་པ། ཡིན་ཙང་མར་པ་ལོ་ཙཱ་གིས་ད་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད། རྫོགས་རིམ་ལ་ལག་པ་ཅིག་མ་འཆང་ན་ད་རྫོགས་རིམ་གྱི་བག་ཆགས་བཞག་ཅི་རག་གི་མ་རེད། ཡིན་ཙང་ཐུན་གཅིག་གི་ནང་ལོགས་ལ་ཨ་ནི་བསྐྱེད་རྫོགས་གཉིས་ཀ་སྒོམ་ཡག་ཅིག་ཐུན་སྟོད་ལ་བསྐྱེད་རིམ་སྒོམ། དེ་མཇུག་ལ་ཡ་ཨ་ནི་རྫོགས་རིམ་སྒོམ་ཡག་ཡིན་ཙང་ང་ཚོ་བདག་བསྐྱེད་ཀྱི་མཐའ་དེ་ལ་ཡ་ཨ་ནི་བདེ་མཆོག་དང་རྣལ་འབྱོར་མ་དེ་ཚོ་ལ་ཞར་བྱུང་རྫོགས་རིམ་ཟེར་ཅིག་ཡོད་རེད། བསྐྱེད་རིམ་གྱི་ཁོག་ནས་རྫོགས་རིམ་ཉམས་སུ་ལེན་ཡག་ཅིག་ཡོད་རེད། དེ་ཁོ་རང་ཐུན་མོང་མ་ཡིན་པ་ཅིག་རེད། ཞར་བྱུང་རྫོགས་རིམ་སྒོམ་པ་ཟེར་ཡོད་རེད། གསང་བ་འདུས་པ་ལ་བསྐྱེད་རིམ་སྒོམ་ན་བསྐྱེད་རིམ་རང་རེད་མ་གཏོགས་དེ་ན་རྫོགས་རིམ་སྒོམ་ཡག་ཡོད་མ་རེད། ད་བདེ་མཆོག་དང་རྣལ་འབྱོར་མ་དེ་ཚོ་ལ་བསྐྱེད་རིམ་གྱི་མཉམ་དུ་ལ་རྫོགས་རིམ་སྒོམ་ཡག་ཅིག་ཡོད་རེད། དེ་ལ་ཡ་ཞར་བྱུང་རྫོགས་རིམ་ཟེར་གྱི་ཡོད་རེད། འོ་ད་དེ་ཚོ་གཉིས་ཀ་ལོག་ལ་བག་ཆགས་བཞག་ཡོང་གི་ཡོད་རེད་བ། དེ་རེད། ད་ཡོངས་རྫོགས་ལ་བག་ཆགས་བཞག་ཡ་ད་ད་རེས་མི་ཚེ་ད་རེས་རེད། དཔེར་ན་ང་རང་ཚོ་དབུ་མ་ཕར་ཕྱིན་ཚོ་ཚོའི་བག་ཆགས་ཆ་ཚང་ནི་བཞག་ཐུབ་ཁག་པོ་རེད། དཔེར་ན་ང་ཚོ་སྔོན་མ་དཔེ་ཆ་ལྟ་བའི་སྐབས་ལ་དགོངས་པ་རབ་གསལ་མགོ་ནས་ཅིག་མཆོད་བརྗོད་བར། མཆོད་བརྗོད་ནས་མི་དགེ་རྩ་བ་མ་འགགས་ལམ་བར་དུ་ཆ་ཚང་ནི་བལྟས་ཡོད་མ་རེད། 100%། ད་དེ་བར་དུ་དེ་ལ་བའི་གཞུང་ཆ་གནད་འགག་ཡོད་ས་ཚོ་ཚོ་འགྲོ་གི་རེད་མ་གཏོགས་ཅིག་གི་ལུང་དང་ཁྲིད་སློབ་པ་ནང་བཞིན་བྱས་བྱས་ཆ་ཚང་ནི་ཡོང་མ་རེད། དེ་ཡིན་ཙང་ད་ཕར་ཕྱིན་ཚར་ནས་ཡང་བསྐྱར་ཨ་ནི་ཅིག་གཞུང་བཀའ་པོད་ལྔ་གི་དཔེར་ན་ད་ཅིག་མཛོད། འདུལ་བ། དབུ་མ། ཕར་ཕྱིན་དེ་ཚོ་ཡང་བསྐྱར་ལུང་དང་ཁྲིད་ཞུ་གི་ཡིན་ན། ཨ་ནི་ཆ་ཚང་ཅིག་ཡིག་འབྲིང་གཅིག་མ་སླེབས་པ་ཨ་ནི་བག་ཆགས་བཞག་འགྲོ་གི་རེད། དེ་ལྟར་ང་ཚོ་སྔོན་མ་དཔེ་ཆ་ལྟ་བ་དེ་གི་ཕྱོགས་རེ་བ་ཙམ་ཕྱོགས་རེ་བ་ཙམ་དེ་འདྲའི་དེ་འདྲའི་བྱས་བྱས་བག་ཆགས་བཞག་བྱས་འགྲོ་ཡོད་རེད་མ་གཏོགས་ཅིག་གི་ཆ་ཚང་ཅིག་ཁག་པོ་རེད། དཔེར་ན་ང་ཚོ་འདུལ་བ་ལྟ་བའི་སྐབས་ལ་བར་ཆད་དེ་ཚོ་གཡུག་བཞག་འགྲོ་གི་ཡོད་པ། དེ་ནི་མི་དགེ་སེམས་བསྐྱེད་དང་པོ་ནས་ནི་ཕལ་ཆེར་དེ་ནི་མ་བྱས་སེམས་བསྐྱེད་ནི་འོག་མ་དེ་ཚོ་ཕལ་ཆེར་སེམས་བསྐྱེད་དྲུག་པ་བདུན་པ་ནས་ད་དྲུག་པ་ལྟ་གི་རེད། བདུན་པ་བརྒྱད་པ་དེ་ཚོ་ནི་ཕལ་ཆེར་བཞག་བཞག་གི་རེད་པ། དབུ་མ་འཇུག་པ། ཡིན་ཙང་ད་དེ་ཚོའི་གྲས་དེ་བག་ཆགས་མཐུག་པོ་བཞག་ལ་ཡང་བསྐྱར་དེ་ཚོ་གི་ཁྲིད་དང་ལུང་ཞུས་ན། ཨ་ནི་ཆ་ཚང་ཅིག་ལ་མདོ་སྔགས་ཡོངས་རྫོགས་ལ་བག་ཆགས་བརྟན་པོ་བཞག་འགྲོ་གི་རེད། ཡ་ད་དེ་འདྲས་བྱས། སྒྲུབ་ཁང་པ་ད་སྒྲུབ་ཁང་དགེ་ལེགས་རྒྱ་མཚོ། ཕུར་ལྕོག་ངག་དབང་འཇམ་དཔལ་ད་ལམ་རིམ་གྱི་བླ་མ་ཡོད་ན་མེད་ན། སྒྲུབ་ཁང་པ་བ་དགེ་ལེགས་རྒྱ་མཚོས། སེམས་བསྐྱེད་མཆོད་པ་གནང་བའི་སྔ་ཉིན་དེ་རིང་ནས་ཐམས་ཅད་ཀྱིས་བསམ་བློ་ཐོངས། སྨོན་སེམས་དམ་བཅའ་ཅིག་བཟུང་ནས་ཉིན་མཚན་དུས་དྲུག་ཏུ་བསླབ་བྱ་རྣམས་ལ་མ་བསླབ་ན་ངན་འགྲོར་འགྲོ། ད་སྨོན་སེམས་དམ་བཅའ་ཅན་དེ་དུས་སེམས་བསྐྱེད་ཀྱི་གདམས་པ་འབོག་ཡ་ཡིན་ས་རེད་བ། དེ་དུས་བླ་མ་གིས་ད་སང་ཉིན་ཨ་ནི་དེ་རེད། ད་སེམས་བསྐྱེད་ཀྱི་གདམས་པ་འབོག་ཡ་དུས་ཚོད་རེད། འོ་ད་ཁས་ལེན་དམ་བཅའ་བྱས་ནས་མ་བྱས་ན་ངན་འགྲོར་འགྲོ་གི་རེད། འོ་ད་དུས་ཚོད་པའི་བཀའ་རྒྱ་དམ་པོ་གནང་བྱས། སེམས་བསྐྱེད་དུས་དྲུག་ཏུ་བསླབ་བྱ་རྣམས་ལ་མ་བསླབ་ན་ད་ཡིན་གཅིག་མིན་གཅིག་ཐུན་དྲུག་མེད་ན་ཚར་ཚར་ད། ཐུན་དྲུག་ཚར་ཞོགས་ཀས་ཚར་གསུམ་དགོང་དག་ཚར་གསུམ་མ་གཏོགས་འདི་ཚོ་ནི་ཡ་ཡོད་ཡོད་མ་རེད། ངན་འགྲོར་འགྲོ། སྨོན་ལམ་ཙམ་ལ་མཐའ་གཅིག་ཏུ་ག་ས་སྨོན་པ་ཙམ་ལ་མཐའ་གཅིག་ཏུ་མ་བསླབ་ཀྱང་ཆོག་གསུངས། བྱམས་པ་རིན་པོ་ཆེའི་ཟླ་བོ་ཞིག་གིས་ཁྱོད་ཀྱིས་གང་ཞེས་དྲིས་པས། འོ་ཡ་ད་དེ་འདྲ་འདི་རེད་ད། སྒྲུབ་ཁང་དགེ་ལེགས་རྒྱ་མཚོ་གིས་ཕུར་ལྕོག་ངག་དབང་བྱམས་པ་ད་དེ་ག་གི་བླ་མ་མང་པོ་ཅིག་ལ་ཨ་ནི་སེམས་བསྐྱེད་གསུངས་པའི་སྐབས་ལ་ཨ་ནི་དམ་བཅའ་བྱས་པ་དེ་ལ་ཕུར་ལྕོག་བྱམས་མགོན་གྱིས་ད་ཁྲིད་ཐུབ་པ་ཅིག་ལ་ཁོ་རང་ཟླ་བོ་ཅིག་མེད་འགྲོ། ཨ་ནི་འདི་གི་ཕུར་ལྕོག་རིན་པོ་ཆེ་ལ་ད་ཁྱོད་རང་ག་རེ་བྱེད་ག་བླ་མ་ནི་དངོས་གནས་ཁས་ལེན་དམ་བཅའ་བྱས་ནས་མ་བྱས་ན་ངན་འགྲོར་འགྲོ་གི་རེད་ཟེར་གྱི་འདུག་བ། ད་ཁྱོད་རང་ག་རེ་བྱེད་ཀྱི་ཡིན་པ་ཟེར་སྐད་ཆ་དྲིས་པ་རེད། ད་དེ་ལ་ཕུར་ལྕོག་བྱམས་མགོན་ལན་ག་རེ་བརྒྱབ་པ་རེད་ཟེར་ན། བྱམས་པ་རིན་པོ་ཆེའི་ཟླ་བོ་ཞིག་གིས་ཁྱོད་ཀྱིས་གང་ཞེས་དྲིས་པས་ཁོ་བོས་དམ་བཅའ་ཅིག་འཛིན་རྒྱུ་ཡིན་གསུངས། དམ་བཅའ་ཅིག་བྱེད་ཀྱི་ཡིན་སྨོན་སེམས། དམྱལ་བ་སྐྱེས་ན་སྐྱེས། འོ་ན་བླ་མས་དམ་བཅའ་ཅིག་བཟུང་ནས་བསླབ་བྱར་སློབ་མ་ལུས་ན་ངན་འགྲོར་སྐྱེ་གསུངས་པ་ལ་མི་སྐྲག་གམ་བྱས་པས། ཁྱོད་རང་དེ་འདྲས་འཛིན་པ་ཡིན་ན་ནི་དམ་ཚིག་དེ་ཚོ་ནི་ཁག་པོ་ཞེ་པོ་རེད། ནི་ངན་འགྲོར་སྐྱེ་གི་རེད་ཟེར་གྱི་འདུག་བ། ཁྱོད་རང་ཞེད་ཀྱི་མི་འདུག་གས་ལབ་པ་རེད། ད་ཁོང་གིས་ལན་ག་རེ་བརྒྱབ། ཐོག་མེད་ནས་ད་ལྟའི་ད་བར་ངན་འགྲོར་གྲངས་མེད་སྐྱེས་ཀྱང་སེམས་བསྐྱེད་དམ་བཅའ་ཅན་བཟུང་ནས་སྐྱེ་བ་མ་རེད། ད་སྐད་ཆ། ད་ཁོ་རང་ཕུར་ལྕོག་བྱམས་མགོན་གྱིས་ཕར་ཕྱོགས་ཟླ་བོ་དེ་ལན་ག་རེ་བརྒྱབ་ཟེར་ན། ཁོ་རང་སྐྱེ་བ་སྔ་མ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ངན་འགྲོ་ལ་དཔེ་གྲངས་མེད་པ་སྐྱེས་ཚར་རེད། སྐྱེས་པ་དེ་སེམས་བསྐྱེད་དམ་བཅའ་ཅན་བཟུང་ནས་ཨ་ནི་དེ་དམ་ཚིག་སྲུང་མ་ཐུབ་པར་དམྱལ་བ་སྐྱེ་བ་ཅི་ཡང་ཡོད་མ་རེད། ད་ག་སེ་དཔེ་ལས་ངན་པ་རྐྱང་རྐྱང་བསགས་ནས་དམྱལ་བར་འགྲོ་བ་རྐྱང་རྐྱང་རེད་མ་གཏོགས་ཅིག་གིས་ཆོས་བྱེད་སྟངས་ཅིག་ནོར་བྱས་དམྱལ་བ་སྐྱེ་བ་རྩ་བ་ཉིད་ནས་ཡོད་མ་རེད། ད་རེས་སེམས་ལན་གཅིག་སྐྱེ་རྒྱུ་བྱུང་བ་སྐལ་བ་བཟང་པོ་ཡིན། འོ་ད་དེ་ད། ད་ད་རེས་དབང་ཡིན་ན་འདྲ། སེམས་བསྐྱེད་ཡིན་ན་འདྲ། ད་བཀའ་རྒྱ་མ་ཡིན་ན་འདྲ། ག་རེ་ཡིན་ནའི་ད་རེས་ཞུ་རྒྱུ་བྱུང་ན་སྐལ་བ་བཟང་པོ་རེད། ད་དེ་ཞུས་ནས་དམ་ཚིག་ཏིག་ཏིག་དེ་ད་རེད་གི་རེད། དེ་རེད་པའི་སྟོབས་ཀྱིས་དམྱལ་བར་སྐྱེས་ན་སྐྱེ་གོ་ཆོད་པ་རེད། དེའི་སྐྱེ་བ་ཕྱི་མ་ཕྱི་མ་དེར་ཡང་སྔགས་ཀྱི་བག་ཆགས་ཅིག་དང་ཨ་ནི་དེ་སེམས་བསྐྱེད་ཀྱི་བག་ཆགས་ཅིག་ཡོད་པ་ཡིན་ཙང་དེའི་བག་ཆགས་སད་འོང་དུས་མྱུར་དུ་ཨ་ནི་ལམ་གྱི་རྟོགས་པ་སྐྱེ་འགྲོ་གི་རེད། དེ་ཡིན་ཙང་ད་ང་ཚོ་རེད་པ། དཔེར་ན་མགོ་ལ་རྡོ་གཞུ་ཡོང་གི་འདུག་ན་ལག་པས་བཀག་གི་འདུག་བ། ལག་པ་བློས་བཏང་གི་འདུག་བ། མགོ་སྐྱོབ་ཡག་ལ་ལག་པ་བློས་བཏང་གི་འདུག་བ། དེ་ཡིན་ཙང་ད་ཕྱི་མ་གནས་སྐབས་ཅིག་ངན་སོང་འགྲོ་གི་ཡོད་རེད་དེ་མཐར་ཐུག་སངས་རྒྱས་ས་ལ་ཉེ་བ་རེད་འདུག་བ། དེ་ཡིན་ཙང་ད་མཐར་ཐུག་གི་དོན་དག་བསམ་བློ་བཏང་ནས་ཨ་ནི་སྐྱེ་བ་ཕྱི་མ་ངན་སོང་འགྲོ་ན་འགྲོ་གོ་ཆོད་པ་རེད། དེའི་སྐྱེ་བ་ཕྱི་མ་ཕྱི་མ་ཅིག་ལ་ཡ་ཨ་ནི་སེམས་བསྐྱེད་ཀྱི་བག་ཆགས་སད་དེ་མྱུར་ལམ་ཨ་ནི་བྱང་ཆུབ་མངོན་དུ་བྱེད་ཡའི་སྐབས་ཅིག་ཡོད་རེད། དེ་གལ་ཆེ་གི་རེད་བསམ་ནས་ཕུགས་ཀྱི་བསམ་བློ་བཏང་ནས་གནས་སྐབས་ངན་སོང་སྐྱེས་ན་སྐྱེས་བསམ་གྱི་ཡོད་རེད་བ། དེ་ཙང་ང་རང་ཚོ་དེ་ནང་བཞིན་རེད་བ་ད། ད་སེམས་བསྐྱེད་བཀའ་རྒྱ་མ་འདྲ་བོ། ད་ནི་དེ་བླ་མ་ཚོ་གིས་ཁས་ལེན་བྱེད་དགོས་རེད། ཁས་ལེན་བྱེད་ཟེར་དུས་ཁས་ལེན་མ་བྱས་ན་ནི་གནང་གི་ཡོད་མ་རེད། གདམས་ངག་གནང་གི་ཡོད་མ་རེད། ཁས་ལེན་བྱས་པ་ཡིན་ནའི་བར་བར་དུ་ཤོར་འགྲོ་གི་རེད། ཡིན་ནའི་ཤོར་བ་དེ་གིས་གནས་སྐབས་ཅིག་ངན་སོང་སྐྱེ་གི་ཡིན་ན་ཡང་དེའི་ཤུགས་ལ་རྗེས་མ་རྗེས་མ་ལ་ད་ལྟ་ཆོས་ཟབ་མོ་ཞུས་པའི་བག་ཆགས་སད་ནས་ཡར་འགྲོ་རྒྱུ་ཡོད་རེད་བ་ད། དེ་ཡིན་ཙང་ད་གལ་ཆེ་ཆུང་བསམ་བློ་བཏང་དགོས་འདུག་བ། ཡིན་ཙང་ད་ངེས་འབྱུང་བསམ་མ་རེད། ག་བ་ག་བ་ཡོང་མ་རེད། ཡོང་བ་ཕར་བེད་སྤྱད་བརྒྱབ་ན་གྱོང་གང་ག་རག་འགྲོ་བ། ད་ཡ་མེད་རྩེ་བྱས་བྱེད་རྒྱུ་རེད། གང་ལྟར་ད་ཨ་ནི་བར་བར་དུ་དང་ཆུ་རག་བླངས། ཨ་ནི་སྐུ་གསུང་ཐུགས་ཀྱི་མདུན་ལ་ཡ་སེམས་བསྐྱེད་ཡང་སྐྱོར་སེམས་བསྐྱེད་སྡོམ་པ་སླར་ཡང་ཞུ་ཡ་འདུག་བ། ཡིན་གཅིག་མིན་གཅིག་བླ་མ་དགོས་ཡ་མི་འདུག་བ། སྐུ་གསུང་ཐུགས་ཀྱི་མདུན་ལ་ཡ་ཨ་ནི་ཡན་ལག་བདུན་པ་མཎྜལ་ཕུལ་ཕྱག་འཚལ། ཨ་ནི་དེའི་དུས་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའི་སེམས་བསྐྱེད་ཀྱི་སྡོམ་པ་གསར་དུ་ཞུ་ཡ་འདུག་བ། དེ་མ་བྱས་པ་རེད་མ་གཏོགས་བྱེད་ཡ་ཐབས་འདུག་བ། འོ་ད་ང་རང་ཚོ་ད་དེ་ཚོ་ཉམས་ལེན་གྱི་མཐིལ་རེད། མཐིལ་དངོས་གནས་དེ་དེ་རེད་ད། ད་རེས་སེམས་ལན་གཅིག་སྐྱེ་རྒྱུ་བྱུང་བ་སྐལ་བ་བཟང་པོ་ཡིན་པས། བསླབ་བྱར་སློབ་མ་ནུས་པར་དམྱལ་བར་སྐྱེས་ཀྱང་ཐབས་མེད་པས་ཅིས་ཀྱང་འཛིན་དགོས་གསུངས། འོ་དེ་རེད་ད། དེ་ཚོ་གདམས་ངག་རེད། ཁ་ཅིག་དགེ་སློང་མ་གྲུབ་མཁན་དེ་འདྲ་ཡོད་རེད། བླ་རྒན་དེ་འདྲས། དགེ་སློང་ཁྱོན་ནས་མ་གྲུབ་བྱས་བྱས། ཨོ་དགེ་སློང་གྲུབ་ན་ཁྲིམས་250་སྲུང་དགོས་རེད། ཨོ་དེ་སྲུང་ཐུབ་ཀྱི་མ་རེད། དེ་མ་སྲུང་ན་དམྱལ་བ་སྐྱེ་གི་རེད། ད་ཁྲིམས་253་གྱི་ད་དགེ་སློང་གི་སྡོམ་པ་དེ་མ་ལེན་ན་ཚེ་འདི་ལ་དགེ་སློང་གི་སྡོམ་པའི་བག་ཆགས་བཞག་དགེ་སློང་གི་རྟེན་ཁྱོན་ནས་རེད་ཡོད་མ་རེད། སྐྱེ་བ་ཕྱི་མ་ག་བ་ག་བ། ད་དངོས་གནས་ཚེ་འདི་ལ་བའི་དགེ་སློང་གི་སྡོམ་པ་ལེན་ནས་ཡང་ཨ་ནི་ཅིག་གསོ་སྦྱོང་རག་འགྲོ་བཤགས་སྡོམ་བྱེད་ཡ་འདུག་ག། པཎ་ཆེན་དཔལ་ལྡན་ཡེ་ཤེས་དང་ཀློང་རྡོལ་བླ་མ་སོགས་ཀྱིས་དབང་ཐོབ་ནས་རྩ་ལྟུང་དང་བཅས་ཏེ་ཤི་ན་མནར་མེད་དུ་སྐྱེ་བ་ཐག་ཆོད། འོ་ད་དེ་འདྲས་གསུངས་འདུག་བ། ད་ཡིན་ཙང་བདག་འཇུག་ཟེར་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། ཚེ་འདི་ལ་རྩ་ལྟུང་བྱུང་། ཨ་ནི་རྩ་ལྟུང་དེ་མ་བཤགས་པ་བྱས་ཨ་ནི་ཤི་སོང་ན་དམྱལ་བ་སྐྱེ་བ་ལ་ཐེ་ཚོམ་ཁྱོན་ཡོད་མ་རེད། རྡོ་རྗེ་དམྱལ་བ་སྐྱེ་ས་དེ་རེད། ད་ཡིན་ཙང་ཤི་ཁ་ལ་མ་དེ་ལ་བདག་འཇུག་བླངས། ད་ལྟ་གཟུགས་པོ་ཐང་ཐོག་ལ་ཡ་གསང་བདེ་འཇིགས་གསུམ་དུས་འཁོར་དང་བཅས་པའི་བསྙེན་པ་བཏང་། ཨ་ནི་གཞིས་ཀ་ལྷ་མོ་དེ་ལ་ད་ཟླ་བ་གཅིག་ཙམ་གྱི་སྔོན་ལ་ཡ་ཨ་ནི་བདག་འཇུག་དེ་ཚོ་བླངས། དེ་ནས་རྩ་ལྟུང་ཉམས་པ་ཡར་གསོ། བེམ་པོ་ཉམས་པ་ཡར་གསོ། བྱང་ཆུབ་སེམས་དཔའི་སྡོམ་པ་གསོས་པ་གསོས། ཨ་ནི་དེའི་ངང་ནས་ཤི་སོང་ན། ཨ་ནི་ག་འདྲ་ཡག་པོ་འདུག་ད། ཤི་མ་ཐུབ་དམྱལ་བ་སྐྱེ་འགྲོ་གི་འདུག་བ། དེ་ནི། དེ་ཡོང་བ་ལ་བསྙེན་པ་མ་བཏང་ཡོང་ཡ་མི་འདུག་བ། དེ་ཚོ་ང་ཚོས་འཇོན་ཡ་ལས་ཀ་རེད་བ་ད། བསྙེན་པ་དེ་ལ་ཡིན་གཅིག་མིན་གཅིག་གི་སྐོར་གྲངས་བསྙེན་བསགས་ན་འགྲིག་གི་འདུག་བ། གྲངས་ཀ་བསགས་ན་འགྲིག་གི་འདུག་བ། བདག་བསྐྱེད་མར་འདོན། ཨ་ནི་སྔགས་ཀྱི་གྲངས་ཀ་ལོངས་ན་འགྲིག་གི་ཡོད་རེད། དེ་ལ་གྲངས་ཀྱི་བསྙེན་པ་ཟེར་གི་ཡོད་རེད། ཡིན་གཅིག་མིན་གཅིག་གི་པའི་མཚན་མའི་བསྙེན་པ་དེ་འདྲའི་དགོས་ཡ་ཡོད་མ་རེད་ད། དེ་ཚོ་ང་ཚོས་འཇོན་ཡ་རེད། ཡིན་ནའི་འཇོན་ཡག་གི་ཆོས་རེད་དེ་བྱེད་ཀྱི་ཡོད་མ་རེད་ད། གང་ག་ལོ་གལ་ཆུང་ཤོས་དེ་ཆོས་ལ་བྱེད་ཀྱི་ཡོད་རེད། གལ་ཆེ་ཤོས་དེ་བསྟན་འཛིན་གྱི་ལྟོ་གོས་ལ་བྱེད་ཀྱི་ཡོད་རེད། མིའི་ཁ་ལེན་ངོ་ལེན། དེ་འདྲའི་གི་ལྟོ་གོས་རྐྱང་རྐྱང་ལ་གལ་ཆེན་པོ་བརྩི། ཁ་འདོན་དེ་སྐྱོ་བོ་སྐྱོ་བོ་ཐ་མ་དེ་ལ་བས་ཚ་ལ་མ་ཚ་བྱས་ཟེར་ནས་བཞག་ཀྱི་ཡོད་རེད། དེ་ཡིན་ཙང་དེང་སང་བླ་མ་ཚོ་ལབ་ནས་ཡོད་རེད་བ། གལ་ཆུང་ཆོས་ལ་བྱེད་པའི་དུས་ཚོད་ཟེར་གྱི་འདུག་བ། དེ་ཡིན་ཙང་ད་འདི་ཚོ་བསམ་བློ་བཏང་ནས་ཉམས་ལེན་ཅིག་མ་བྱས་ན་ཐབས་ཡེ་མེད་ཅིག་རེད་འདུག་བ། ཆོས་ཐོས་པའི་བག་ཆགས་ཅིག་མ་བཞག་ན་ཐབས་མེད་རེད་འདུག་བ། ད་གང་ལྟར། མགོ་མཁྲེགས་པོ་བྱས་བསྡད་ན་གྱོང་གྱོང་ན་རེད་འདུག་བ། ད་ལྟ་མགོ་མཁྲེགས་པོ་བྱེད་ག་བྱས་སྐྱེ་བ་ཕྱི་མ་ནི་ག་གེ་ལྟ་སོ་ཡོད་མ་སྙིང་རྗེ། ཚེ་འདི་ལ་དཔེ་མགོ་མཁྲེགས་པོ་ཡོད། སུ་གཅིག་ལ་མགོ་སྒུར་གི་མེད་ཟེར་གི་ཅིག་སུ་གཅིག་ལ་ཕྱག་འཚལ་གི་མེད། སུ་གཅིག་ལ་ཆོས་འབྲེལ་བཞག་གི་མེད། ང་རང་བླ་མ་གཅིག་པོ་དེ་མ་གཏོགས་མི་དགོས་ཟེར་གི་དེ་ཚོ། གང་ལྟར་གྱོང་མང་པོ་རེད། བླ་མ་གཅིག་ལ་ཡ་གདམས་ངག་ཆ་ཚང་ཡོད་ན་འགྲིག་གི་ཡོད་རེད། སོ་སོའི་བླ་མ་གཅིག་མ་གཏོགས་མེད་པ་བྱས། དེ་ལ་ཡང་མདོ་སྔགས་ཡོངས་རྫོགས་ཀྱི་ད་དབང་ལུང་ཁྲིད་ཆ་ཚང་བླ་མ་དེ་ལ་ཡོད་ན་ད་རྩེ་གྲ་རེད། བླ་མ་དེ་སྐུ་མདུན་ནས་ཆ་ཚང་ཞུ་ཡ་རག་གི་རེད། འགྲིག་གི་ཡོད་རེད། ད་དེ་ཁག་པོ་ཞེ་པོ་རེད། བླ་མ་གཅིག་ལ་ཆ་ཚང་ཚང་གི་ཁག་པོ་ཞེ་པོ་རེད། བླ་མ་མང་པོ་མ་བསྟེན་རང་བསྟེན་ཆགས་འགྲོ་གི་འདུག་བ། གདམས་ངག་མང་པོ་ཞུ་དགོས་དུས་བླ་མ་མང་པོ་རང་བཞིན་ཆགས་འགྲོ་གི་འདུག་བ། བླ་མ་གཅིག་ལ་ཆ་ཚང་ཡོད་ན་ད་འགྲིག་གི་རེད། ད་དངོས་གནས་དྲང་གནས་ད་དེ་རེད། བླ་མ་གཅིག་ལ་ད་མདོ་སྔགས་ཡོངས་རྫོགས་ཀྱི་ཁྲིད་རྒྱུད་ལུང་རྒྱུད་དབང་མན་ངག་ཆ་ཚང་ཡོད་ན། ད་བླ་མ་དེ་སྐུ་མདུན་ནས་ཆ་ཚང་ཞུ་ཡ་རག་ན། ཨ་ནི་བླ་མ་དེ་དངོས་གནས་དྲང་གནས་ད་ངས་པས་ད་པའི་རྡོ་རྗེ་འཆང་སྐུ་དངོས་ད་འདི་ཡིན་བསམ་བསམ་ཅིག་གི་དད་པ་འཕེལ་ལ་ཁྱད་པར་ཡོད་རེད། དད་པ་འཕེལ་ཡ། བླ་མ་དེ་བཀའ་དྲིན་དྲན་ཡ་ཞེ་པོ་ཁྱད་པར་ཡོད་རེད། བླ་མ་དེ་བཀའ་དྲིན་ལ་བརྟེན་ནས་མདོ་སྔགས་ཡོངས་རྫོགས་ཀྱི་བྱིན་རླབས་སོ་སོ་ལ་ཐོབ་ཏུ་ཡོད་རེད། བག་ཆགས་བཞག་བཞག་ཡོད་རེད། དེ་འདྲའི་བླ་མ་བྱུང་ན་རྩེ་གྲ་རེད། དེ་འདྲའི་བླ་མ་རྙེད་དཀའ་བོ་རེད། ཁ་ཤས་ལ་གཅིག་ཡོད་རེད། ཁ་ཤས་ལ་ཁ་ཤས་གཅིག་ཡོད་རེད། ཁ་ཤས་ལ་ཁ་ཤས་དེ་འདྲའི་དེ་ཆབ་ཏུ་ཡབ་ཏུ་ཅིག་ཅིག་རུ་རུ་བཟོས་ན་མ་གཏོགས་ཅིག་གི་གཅིག་རང་ལ་ཡོང་གི་དཀོན་པོ་རེད། དེ་ཡོད་རོགས་བྱས་ན་རྩེ་གྲ་རེད་ད། ཨ་ནི་མང་པོ་དགོས་ཡ་ཡོད་མ་རེད། དེ་ནི། བླ་མ་མང་པོ་དགོས་ཡ་ཡོད་མ་རེད། བླ་མ་གཅིག་པུ་དེ་མདུན་ནས་ཆ་ཚང་སོ་སོ་ལ་རག་འགྲོ་གི་ཡོད་རེད་བ། དཔལ་ལྡན་ཡེ་ཤེས་དང་བློ་འདོན་བླ་མ་སོགས་ཀྱི་དབང་ཐོབ་ནས་རྩ་ལྟུང་དང་བཅས་ཏེ་ཤི་ན་མནར་མེད་དུ་སྐྱེ་བ་ཐག་ཆོད། འོན་ཀྱང་ཐོག་མེད་ནས་མནར་མེད་རང་གི་སྡོད་གནས་ལྟ་བུར་སོང་བས་ད་དེ་རེད། དབང་ཐོབ་པའི་རྐྱེན་གྱིས་མིན་པས་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་པ་དང་ལན་གཅིག་མཇལ་བའི་དུས་དེ་དབང་ཅིས་ཀྱང་ཉན་དགོས་གསུངས། ད་དེ་རེད། དབང་ཐོབ་རྩ་ལྟུང་བྱུང་ནས་དམྱལ་བར་སྐྱེ་བ་དེ་དང་། ཨ་ནི། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་པ་ལ་ཨ་ནི་བག་ཆགས་མ་བཞག་པ་གཉིས་ག་རེ་ཚབས་ཆེ་གི་རེད་ཟེར་ན། ད་བག་ཆགས་མ་བཞག་པ་ཚབས་ཆེ་གི་རེད། ཡིན་ཙང་ད་དབང་ཡིན་གཅིག་མིན་གཅིག་ཞུ་དགོས་རེད། དབང་ཅིས་ཀྱང་ཉན་དགོས་གསུངས་པ་ཡང་དེ་དང་འདྲ། བདག་ཅག་མི་དགེ་བ་ལ་གང་གིས་ཀྱང་མི་ཁེགས་པར་ཅི་དགར་རྒྱུ་བས་ཀྱང་དགེ་བའི་ཕྱོགས་ལ་འཛེམ་པ་ཞི་ནས་ཆོས་ལ་དོན་གཉེར་ཞེན་པས་ལན། ད་ལྟ་རང་ཤི་ནས་དམྱལ་བའི་ཚ་གྲང་གི་སྡུག་བསྔལ་མྱོང་བ་ལྟ་ཞོག་ལྷར་སྐྱེས་ཀྱང་རྗེ་རྒྱལ་བ་གཉིས་པའི་མདོ་སྔགས་ཀྱི་གདམས་པ་ཐུན་གཅིག་རྣ་བས་ཐོས་པའི་གོ་སྐབས་ག་ལ་ཡོད། ད་ཅིག་གསུམ་གྱི་གར་གོ་དེ་སུམ་ཅུ་རྩ་གསུམ་གྱི་ལྷ་འདྲ་བོ་དང་གཟུངས་ཁང་ལྷ་འདྲ་བོ་དེ་ཚོ་ལ་ད་ལུས་ལོངས་སྤྱོད་ཕུན་སུམ་ཚོགས་པོ་ཞེ་པོ་ཡོད་རེད་དེ། ཨ་ནི་ད་མདོ་སྔགས་ཡོངས་རྫོགས་ཀྱི་ཆོས་འདི་འདྲའི་ཉན་ཡག་གི་སྐལ་བ་ཡོད་མ་རེད། སྡོམ་པ་གསུམ་ལེན་ཡག་གི་རྟེན་ལ་ཡོད་མ་རེད། དེ་ཡིན་ཙང་ད་ལྟའི་ང་ཚོའི་མི་ལུས་འདི་ཨོ་ད་ཆོས་བྱེད་ཡག་གི་ད་མཐུན་རྐྱེན་ཆ་ཚང་ཚང་བསྡད་ཀྱི་ལུས་ཀྱི་ངོས་ནས་ཆ་ཚང་ཚང་བསྡད་ཀྱི་ལུས་རྟེན་འདི་རེད། དེ་ཡིན་ཙང་ད་ལྷའི་ལུས་ལས་ཀྱང་ང་ཚོའི་ལུས་འདི་བེད་སྤྱོད་བཏང་ཤེས་ན་དགོས་པ་ཆེ་ཡག་ཡོད་རེད། ད་གཞུག་གུ་གཟུགས་ཀྱི་ལྷ་དེ་འདྲ་ལ་སྐྱེས་པ་ཡིན་ནའི་ཨོ་དེ་འདྲ་ནང་བཞིན་གྱི་ཆོས་ཐོས་ཡག་ཡོད་མ་རེད། ཁོ་རྣམ་གཡེང་གིས་རྦད་དེ་རྣམ་གཡེང་གིས་རྦད་དེ་ཆོས་ཉན་རོགས་བྱེད་དགོས་མ་དེ་མེད་པ་ཡིན་ཙང་དེ་བཞིན་གཤེགས་པ་ད་འུ་རེ་ཐུག་ནས་ཨ་ནི་རྔ་བོ་ཆེའི་སྒྲ་ལས་ཨ་ནི་འདུས་བྱས་མི་རྟག་པ་སྟོན་པས་ཨ་ནི་བྱིན་གྱིས་མ་བརླབས་རང་ལ་ཐོན་ཚར་བ་རེད། འབྱུང་བཞི་རླུང་གིས་བསྐུལ་བ་ལ་བརྟེན་ནས་འདུས་བྱས་མི་རྟག་པ་སྟོན་དགོས་ག་རེ་ཟེར་ན་སངས་རྒྱས་ཆོས་ཉན་རོགས་བྱེད་དགོས་མ་རེད། ད་འབྱུང་བཞི་རླུང་གིས་བསྐུལ་བ་དུས་ནས་འབྱུང་བཞི་གི་ལོ་མའི་འགུལ་སྐྱོད་རྒྱག་གི་རེད་བ། ད་འགུལ་སྐྱོད་རྒྱག་གི་སྒྲ་དེ་ལ་ཡ་ཨ་ནི་མི་རྟག་པ་སྟོན་པའི་སྒྲ་དེ་དེ་བཞིན་གཤེགས་པས་བྱིན་གྱིས་བརླབས་བཞག་རེད་བ། དེ་དངོས་གནས་མི་དང་མི་ཐུག་པ་ནི་ཉན་རོགས་བྱས་ན་དེ་བྱེད་དགོས་ཡ་མི་འདུག་ག་འབྱུང་བཞི་རླུང་གིས་བསྐུལ་བ་ལ་བརྟེན་ནས་འདུས་བྱས་མི་རྟག་པ་ནི་སྟོན་ཡག་གི་དེ་བདེན་པའི་བྱིན་གྱིས་བརླབ་དགོས་ཡ་མི་འདུག་ག་དངོས་སུ་སངས་རྒྱས་སུ་ཆོས་ཉན་རོགས་བྱེད་ཀྱི་ཡོད་ན་ཆོས་ཉན་གྱི་མེད་པ་ཡིན་ཙང་དེ་བཞིན་གཤེགས་པ་མི་ཐུགས་བརྩེ་བའི་བདག་ཉིད་རེད། འདི་ཚོ་ལ་ཆོས་ཀྱི་སྒྲ་ཅིག་བྱུང་རོགས་བྱས་ན་དགོངས་ནས། ཨ་ནི་ད་འབྱུང་བཞི་རླུང་གིས་བསྐུལ་བ་འདུ་བྱེད་མི་རྟག་པ་སྟོན་པའི་ཨ་ནི་བདེན་པའི་བྱིན་གྱིས་བརླབས་བཞག་རེད་བ། ཁོ་ཚོ་ཆོས་ཉན་རོགས་བྱེད་ཀྱི་མེད་འདི་རེད་བ། ད་རྣམ་གཡེང་གིས་ཡིན་ན་ལྷ་ལ་སྐྱེས་ནས་དགའ་རྒྱུ་ཡོད་མ་རེད་ཟེར་བ་རེད། ད་ད་ལྟའི་མི་ལུས་འདི་ལས་ལྷག་ག་ཅིག་ད་མེད་ཐག་ཆོད་རེད་ཟེར། རིགས་དྲུག་གི་ནང་ནས་ལྷ་དེ་ཚོ་ཞེ་པོ་ཡག་པོ་བརྩི་བའི་སྐད་ཆ་རེད་པ། དབུགས་བྲིང་བྲིང་བ་འདི་མ་ཆད་པར་དེང་འདི་ལ་འདུག་བཞིན་དུ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ལས་རང་ལ་བཟོ་ལྟ་མ་བྱུང་བ་མ་གཏོགས་མདོ་སྔགས་ཀྱི་གསུང་རབ་ཐང་མར་བརྡལ་བའི་གདམས་པ་ལྷུག་པར་ཐོབ་སྟེ། ད་དེ་རེད། སོ་སོས་མ་འཇོན་ལས་མ་གཏོགས་ཅིག་གིས་ད་བླ་མ་དགེ་བའི་བཤེས་དཔེར་ན་ང་འདྲ་བོ་ཅིག་ཡིན་ན་ད་ང་རང་རང་གིས་མ་འཇོན་པ་རེད་མ་གཏོགས་ཅིག་གིས་བླ་མ་དགེ་བའི་བཤེས་གཉེན་གྱིས་ད་དབང་ལུང་ཁྲིད་མན་ངག་ད་ཉམས་ལེན་བྱས་ན་བྱས་ཆོག་ཆོག་ཅིག་ཨ་ད་ཁའི་ནང་ལ་འབབ་པའི་ཨུ་ཚུགས་ཀྱིས་བླུགས་པའི་བཟོ་ཞིག་རེད་དེ། ཡིན་ནའི་ད་སོ་སོ་ཅིག་ད་ལེ་ལོ་ད་དེ་འདྲའི་གི་དབང་གིས་ད་མ་བྱུང་ཡ་དེ་སོ་སོས་མ་བྱུང་བ་རེད་བ། བླ་མས་ཕོངས་པ་མ་རེད། ཆོས་ཀྱིས་ཕོངས་པ་མ་རེད། ལུས་ཀྱིས་ཕོངས་པ་མ་རེད། འོ་ད་སོ་སོ་གི་ལེ་ལོ་དེ་གིས་ཕོངས་སོང་བ་རེད་བ། གདམས་ངག་ལྷུག་པོར་ཐོབ་སྟེ་བག་ཆགས་ཁྱད་པར་ཅན་འཇོག་རྒྱུ་བྱུང་བ་སྐལ་བ་ཆེ། ད་དེ་དངོས་གནས་རེད། ཚེ་འདི་ལ་བླ་མ་མང་པོའི་ཞབས་ལ་གཏུགས། མདོ་སྔགས་ཡོངས་རྫོགས་ཀྱི་བག་ཆགས་མང་པོ་བཞག་རྒྱུ་བྱུང་བ་དེ་དངོས་གནས་སྐལ་བ་བཟང་པོ་རེད། དེ་དྲན་དྲན་གྱི་འདུག་མི་ཚེ་འདི་ལ་ད་མི་དགོས་ཚེ་ཆོས་སོ་ཨ་སེམས་ཙམ་འདྲ་པོ་ཅིག་ལམ་རིམ་གྱི་སྐོར་རེད། བློ་སྦྱོང་གི་སྐོར་རེད། སྔགས་ཀྱི་སྐོར་རེད། གཞུང་ད་དབུ་ཕར་གྱི་གཞུང་རེད། ད་དེ་ཚོ་ཚང་མ་ལ་བག་ཆགས་མཐུག་པོ་ཅིག་བཞག་རྒྱུ་བྱུང་བ་དེ་དངོས་གནས་རེད་ད། ད་ལྟ་རྒྱུ་དེ་རེད། མི་ཚེ་འདི་ལ་ཡ་ད་ངོམ་སོ་རྒྱག་ཡ་འདི་རེད། སྐྱེ་བ་ཕྱི་མ་འདི་འཁྱེར་རྒྱུ་ཡོད་བསམ་བསམ་བྱས་ནས་ཏན་ཏན་ཡོང་ས་རེད། ད་ལམ་གྱི་རྟོགས་པ་ནི་སྣེ་གཅིག་བསྟན་ཡ་ཡོད་མ་རེད་པ། ད་བག་ཆགས་ནི་འཁྱེར་རྒྱུ་ཡོད་རེད། དེ་ཡང་ཁོ་མི་ཚེ་སྟོང་ཟད་དུ་མ་འགྲོ་ཡ་ལ་ཕན་གྱི་རེད་པ། དེ་ཡང་མཆོག་གསུམ་ལ་སྐྱབས།